དེ་ལྟ་བུའི་སྐྱོན་རྣམས་སྤང་དགོས་པ་རེད། དེ་བཞིན་དུ། སྔོན་ལ་འགྲོ་དང་ཕྱིས་ནི་འཐེན། ཆེ་དང་ཆུང་དང་མི་གསལ་དང་། མཁས་འདོད་བྱེད་པ་གྲོགས་ཀྱི་སྐྱོན། དབྱངས་འཐེན་དུས་ད། དབྱངས་དཔོན་དེ་མཁས་ཀྱང་རུང་མི་མཁས་ཀྱང་རུང་། གང་ལྟར་དབྱངས་དཔོན་གང་ཡིན་པ་དེ་གིས་དལ་བྲིས་སྐད་མཐོ་དམན་ལ་སོགས་པ་ཇི་ལྟ་བུ་ཞིག་བྱས་པ་ཡིན་ན་ཡང་དེ་དང་མཐུན་པ་ཞིག་བྱེད་དགོས་རྒྱུ་ཡིན་པ་ལ། དེའི་སྔོན་ལ་འགྲོ་སྟེ་དབྱངས་མཁན་གྱི་སྔོན་ལ་ཡར་དེ་ནས་དབྱངས་འཐེན་པ་བྱེད་པ་དང་། ཡང་ན་དབྱངས་མཁན་གྱི་སྐད་མར་མཚམས་བཞག་སྟེ་ཕབ་དུས་ད་ལ་དལ་མདོག་ཕྱིར་འཐེན་བྱས་ཏེ་དེ་ནས་སྐད་གྲགས་འདོན་ཐུབ་པ། ཡང་དེ་ལྟར་ཕྱི་ནས་མར་སྔོན་འཐེན་བྱེད་པ་དང་། དེ་བཞིན་དུ་དབྱངས་མཁན་ལས་སྐད་ཆེ་བ་དང་། དབྱངས་མཁན་ལས་སྐད་ཆུང་བ་དང་། དེ་བཞིན་དུ་རང་གི་གྲོགས་དང་ཚུར་མི་གསལ་བ། ཁྱེད་རྣམ་པ་ཀྱིས་མི་བདེ་ཟེར་འདུག་བས། མི་གསལ་ཟེར་འདུག་བས། འོ་ད་གྲོགས་ལ་ཕར་མི་གསལ་ནས་རང་གཅིག་པོ་ཕར་ར་སྐད་ལུག་སྐད་འདྲ་པོ། དེ་འདྲ་ཞིག་སྐད་ཟུར་དུ་བྱས་སྡོད་རྒྱུ་ཡོད་པ། འོ་དེ་འདྲ་དེ་ནས་མི་གསལ། ད་འདིའི་ནང་ལ་དེ་དགེ་འདུན་པ་ཡོད་རེད། དེ་འདྲའི་སོ་སོ་གི་ག་རེ་ཡིན་ན་ཆོ་ག་ཕྱག་ལེན་གྱི་འདོན་པ་ག་རེ་བཏང་ན་གྲོགས་ལ་གསལ་རྒྱུ་དེ་གནད་ཆེན་པོ་རེད། ཁ་ཤས་སྐད་སྙན་པོ་ཡོད་མདོག་མདོག་བྱེད། ཁ་ཤས་སྐད་སྦོམ་པོ་ཡོད་མདོག་མདོག་བྱེད། དེ་ཡང་འདི་ད་གྲྭ་མང་གི་བཞག་དུས་ད་མདོག་དེའི་གཞུག་ལ་ཚིག་གི་ཨེ་ཟེར་རིང་ཆ་འདྲ་ཟིག་བཏང་དེ་འདྲས་བྱེད་དུས་དེ་ནས་ཡང་ཟུར་དུ་སྐད་ལྷང་ལ་གཏོང་ནས་དེ་རང་གཅིག་པོ་ཨ་ཨ་ཟེར་དེ་ལོགས་ཀ་ལ་བྱེད་དགོས་པ་དེ་འདྲས་བྱེད་ཀྱི་དེ་དེ་ནས་ཕྱི་ལོགས་ནས་ཉན་པ་ཡིན་ན་རྩ་བ་ནས་ཡག་པོ་མེད་པ་དེ། དེ་འདྲས་ཡོད་རེད། དེ་ཡིན་ཙང་དེ་གང་ལྟར་རང་སྐད་ཚོགས་པ་ཐམས་ཅད་ཟིལ་གྱིས་གནོན་ནུས་པའི་གི་སྐད་ཅིག་ཡོད་པ་ཡིན་ན་དབུ་མཛད་ལྟ་བུ་ཞིག་ཡིན་ན་དེ་དེ་ག་རེད། དེ་བ་བའི་བབ་ཆགས་པོ་སྒོ་ནས་བྱེད་དགོས་མ་གཏོགས་ལོགས་གི་དེ་འདྲས་གཞན་དག་ལ་མ་འབྲེལ་བ་བྱས་པ་ཡིན་ན་ཁྱོན་ནས་ཡག་པོ་དེ་འདི་མི་ཤོར་བ་ཟེར་བ་ངེས་པར་གྱི་འགྲོ་ཐུབ་པ་ཞིག་བྱེད་དགོས། མི་གཅིག་གིས་བྱས་པ་ནང་བཞིན་ཡར་བཀྱག་ན་མཉམ་དུ། མར་ཕབ་ན་མཉམ་དུ། བྲེལ་མྱུར་བྱས་ན་མཉམ་དུ། མཚམས་བཞག་ན་མཉམ་དུ། འོ་དེ་འདོན་པ་ག་འདྲས་ཞིག་བཏང་པ་ཡིན་ན་ཡང་དང་པོ་འདོན་པའི་གི་མགོ་ལེན་པ། བར་དུ་འདོན་པའི་གི་ལུས་ཀྱི་ཚུགས་བཟུང་བ། ཐ་མ་གཅོད་མཚམས་འགྲོ་མཚམས། འོ་དེ་བཅས་དེ་ཚང་མ་དེ་མི་གཅིག་གིས་བྱས་པ་ནང་བཞིན་དེ་ལྟ་བུ་ཞིག་རེད། འདོན་པའི་གི་བར་དུ་འདོན་པའི་གི་ཚུགས་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདོན་པ་བཏང་ཚུལ་དུས་ད་དང་པོ་མགོ་ནས་ཉམས་སང་ཞིག་མར་དེ་རེ་ཞིག་གཅིག་བཏང་ཚུལ། དེ་ནས་གཅིག་གི་སྔོན་ལ་གཅིག་ཨེ་ལ་ལྟ་དགོས་པའི་བཟོ་འདྲ་གཅིག་མགྱོགས་སོང་ལྟ་དགོས་པའི་བཟོ་གཅིག་སོང་དེ་མགྱོགས་པོ་མ་སོང་དུས་ད་དེ་ནས། དེ་ལྟར་དུ་གཟིགས་སྟངས་དེ་འདྲ་རེད་དགོས་འདུག་བ། འདོན་པ་སུས་ག་བས་བཏང་དགོས་ན། དེ་དབུ་མཛད་ཀྱི་དེ་ནི་རྩ་དོན་གསུམ་པོ་དེ་རེད། དང་པོ་འདོན་པའི་གི་མགོ་ལེན་པ། བར་དུ་འདོན་པའི་གི་ཚུགས་བཟུང་བ། ཐ་མ་འཇོག་མཚམས་མ་ནོར་བ། འོ་དེ་གསུམ་པོ་གཅིག་གི་དེ་དབུ་མཛད་ཀྱི་འགན་རེད་བ། དེ་དབུ་མཛད་བྱེད་མཁན་ཡིན་ན་ཡང་འདྲ། གཞན་དག་གི་དེ་ལུས་ཀྱི་ཚུགས་ཟིན་རྒྱུ་དེ་བསམ་བློ་དེ་ལ་བཏང་བྱས་དེ་འདྲ་བྱེད་དགོས། འོ་དེ་ལྟ་བུའི་མི་གསལ་བ་དེ་སྐྱོན་རེད། དེ་འདྲ་བྱེད། མཁས་འདོད་བྱེད་པ་གྲོགས་ཀྱི་སྐྱོན་ཟེར། གཞན་དག་རྐྱེན་མདངས་འཐེན་དེ་འདྲས་བྱེད་འདི་དེ་འདྲས་མ་རེད་མདོག་མདོག་བྱེད། དེ་ནས་རང་གི་རྐྱེན་ཅིག་ཕར་མི་ལ་དབྱངས་འཐེན་གི་འཐེན་གི་ལ་བཟོ་ཁ་འདྲ་བ་བཀོད་རྒྱུ་འདུག་ལྟ་ཡིན་མདོག་མདོག་བྱེད་ཀྱི་དེ་འདྲས་བྱེད་ཀྱི་འདྲ་མ་ཆགས་བྱེད་དེ་དེ་ཡག་པོ་ཡོད་མ་རེད་ཟེར། མཁས་འདོད་བྱེད་པ་གྲོགས་ཀྱི་སྐྱོན་རེད་ཟེར། དེ་དབྱངས་མཉམ་དུ་ལ་འཐེན་པའི་འདོན་པ་མཉམ་དུ་ལ་འདོན་པའི་གྲོགས་ཀྱི་སྐྱོན་རེད་ཟེར། དེ་འདྲས་བྱེད་ཀྱི་ཡོད་པ་མ་རེད། རང་རང་སློབ་དཔོན་གྱི་སྐུ་མདུན་ནས་ཁྲིད་རྒྱག་པ་དེ་རང་རང་གི་བསམ་བློ་བཏང་བྱས་དེ་ནི། དཔེར་ན་དགོན་པ་གཅིག་ལྟ་བུ་ཞིག་ཡིན་ན་ཕ་སོའི་སློབ་དཔོན་གཅིག་གཉིས་དེ་འདྲས་ཅིག་དེ་དགོན་པ་གཅིག་གི་ཆོ་ག་མཐུན་པ་ཕྱག་ལེན་མཐུན་པ་དེ་འདྲས་ཀྱི་སྒོ་ནས་འདོན་དགོས་པ་དེ་བྱེད་དུས་ཙ་དེ་གྲོགས་ལ་གསལ་རྒྱུ་དེ་གྲོགས་ལ་སྟོན་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། ཀུན་ཏུ་གཡེང་དང་ཕན་ཚུན་སྨྲ། ཁྱད་ཆེར་མི་འཛིན་མ་རངས་དང་། དོན་གོ་མེད་པ་ཉན་པའི་སྐྱོན་ཞེས་བྱ། ཀུན་ཏུ་གཡེང་བར་གྱུར་པ་ནི་ད་དེ་གཡེང་བསྡད་པ་ད་གཡེང་བ་ནི་གཡེང་བ་རང་རེད། དེ་བཞིན་དུ་དབྱངས་འཐེན་དེ་འདྲས་བྱེད་དུས་ཉན་རང་ཉན་མཁན་ཡིན་ན་དེ་ཡང་ཉན་ནས་དབྱངས་ལ་ཨ་མཆོག་གཏད་དགོས་ཀྱི་ཡིན་པ་ལ་དེ་འདྲས་མི་བྱེད། ཉན་མཁན་གྱི་གྲས་ལ་བསྡད། ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད། དེ་འདྲས་བྱེད་བྱེད་ཕན་ཚུན་སྨྲ་སྟེ་དེ་རང་ལ་མི་ཉན་མི་ལ་ཉན་མི་བཅུག་རེད་བ། དེ་ལྟ་བུ་བྱེད་དེ་དེ་འདྲས་འདུག་དཔེར་ན་ཁ་སྡུག་གི་གློག་བརྙན་ལྟ་ས་ཅིག་ལ་ཆ་བཞག་པ་ཡིན་ན་དེ་འདྲས་འདུག་བ། དེ་ཁ་ཤས་ཀྱིས་ཤེས་ཀྱི་ཡོད་མདོག་མདོག་ཅིག་འགྲེལ་བཤད་འདྲ་ཞིག་རྒྱབ་ཆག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 ་ཟེར་ལབ་དེ་ཚིག་དེ་ཡིན་ནའི་གསལ་བཤད་བྱེད་དེ་ལ་དེ་ཡང་གོ་མི་བཅུག་དེ་འདྲས་བྱེད་ཀྱི་འདུག་བ། ཨོ་དེ་བཟོ་འདྲ་དེ་འདྲས་བྱེད་ཕན་ཚུན་སྨྲ་རྒྱུ་ཡོད་མ་རེད། ཉན་རྒྱུ་ལ་འཛོམས་བསྡད་པའི་གི་དུས་སུ་འཇམ་ཐིང་ངེ་ཚང་མས་ཉན་དགོས། ཕན་ཚུན། ཁྱད་ཆེར་མི་འཛིན་པ་དེ་དབྱངས་ལ་དང་དོད་བྱས་ཏེ་དེ་ལ་དང་དོད་བྱེད་པའི་གི་སྒོ་ནས་དེ་ལ་དེ་གལ་ཆེན་ཞིག་ལ་འཛིན་ནས་ཁྱད་ཆེར་ཡང་མི་འཛིན་པ། དེ་ཁྱད་ཆེར་འཛིན་ཏེ་གལ་ཆེན་ཞིག་ལ་འཛིན་པ་ཡིན་ན་དེ་ཉན་དུས་དང་དོ་སྣང་ཞིག་ཉན་གི་རེད། དེ་ད་ཡང་སུ་ཅིག་ཡོང་བཞག་པ་མ་གཏོགས་ཁོ་ལ་དོ་སྣང་ཞིག་མ་བྱས་ཁོ་མཐོང་འདྲ་བ་མ་བྱས་པ་ཡིན་ན་དེ་ཉན་མི་ཉན་གི་རྟོག་དཔྱོད་ལ་སོགས་པ་དེ་འདྲ་ཡིད་ལ་ཡོང་གི་མ་རེད། དེ་ཉན་ན་མ་རངས་པ་ཡིད་མ་རངས་པ་དེ་ལ་ཡིད་མ་རངས་པ། དེ་ཉན་དུ་དབྱངས་ཀྱི་ཚིག་དོན་དེ་དག་གང་གོ་བ་མེད་པ། འོ་དེ་འདྲ་བྱས་ནས་ཉན་པ་ཡིན་ན་དེ་དབྱངས་དེ་ད་བླངས་པ་ལ་གྲུབ་འབྲས་དུ་མ་སོང་ན་ཅིག་དགོས་ཀྱི་རེད་བ། ད་སེམས་སྐྱིད་པ་ལ་སོགས་པ་ད་འདོད་ན་ཅིག་དགོས་ཀྱི་རེད་བ། དེ་ཁོ་རང་གི་འབྲས་བུ་ཅིག་དགོས་ཀྱི་རེད་བ། འོ་ཟིལ་གྱིས་གནོན་པའི་གི་དེ་ནང་དོན་ཡོད་པའི་གི་བློ་བླངས་པ་ཡིན་ན་དེའི་གི་ད་ བསམ་བློ་ཐོག་ལ་ནུས་པ་ཐོན་པ་ལྟ་བུ་ཞིག་དད་པ་སྐྱེས་པ་བྱེད་པའི་གི་མཆོད་དབྱངས་ལྟ་བུ་ཡིན་ན་དེའི་ནུས་པ་ཐོན་པ་ལྟ་བུ་ཅིག་དེ་དོན་གོ་དུ་ཡོང་གི་མ་རེད་ཟེར། ད་ཉན་སྟངས་ཡག་པོ་མ་བྱུང་བ་ཡིན་ན་དེ་ཉན་མཁན་ལ་འབྲས་བུ་ཡོང་གི་མ་རེད་ཟེར། ཉན་པའི་གི་སྐྱོན་རེད། དེའི་སྐྱོན་དེ་དག་རྣམས་དེ་སྤང་དགོས་རེད། དེ་ནས་རྒྱུ་ལྔ་ལ་བརྟེན་ནས་གདམས་པ་རེད། ཚིག་ལ་རྨོངས་ན་གཉིད་ཀྱི་རྒྱུ། དབྱངས་སྦྱོར་མེད་ན་ཡི་གེའི་རྒྱུ། དྲི་ཆུ་མེད་ན་སྐྱོ་བའི་རྒྱུ། དགོས་པ་མེད་ན་སྡིག་པའི་རྒྱུ། མཁས་པ་འདུས་ཤིང་མང་པོ་གོ། གྲོགས་པོ་ངན་ཞིང་འགྲན་ཟླ་མང་། འདི་འགྲན་ཟླ་མེད་ཟེར་རྒྱུ་འདུག་མ་རེད། འགྲན་ཟླ་མང་། སྦྱངས་པ་ཆུང་ཞིང་རྟོགས་པ་ཞན། བློ་གྲོས་ངན་པ་སྡུག་གི་རྒྱུ། རྒྱུ་ལྔའོ། དབྱངས་ཀྱི་ཚིག་གང་ཡིན་པ་དེ་ལ་རྨོངས་ན། དེ་མི་གཉིད་ཤོས་བྱེད་པའི་རྒྱུ་རེད། ཅི་གང་དང་གང་ཡིན་ན་ཡང་དེ་ཚིག་ཀྱང་སྒྲིག་ལུགས་མི་ཤེས་ན་དོན་དག་སྨོས་ཀྱང་ཅི་དགོས་པའི་ཟེར་བ། ཚིག་ཁ་ཡག་པོ་མ་ཤེས་པ་ཡིན་ན་དོན་དག་ག་བ་ཤེས་ཀྱི་རེད། ཤེས་ཀྱི་མ་རེད་གསུངས་རེད་བ། ས་སྐྱ་པས། དེ་འདྲ་ཡིན་དུས་ད་དེ་བས་སྤྱིར་ཚིག་ལ་མ་རྨོངས་པ་དགོས། དེའི་ནང་ནས་དབྱངས་ལེན་མཁན་ཁོ་རང་གི་ལེན་རྒྱུ་དབྱངས་ཀྱི་ཚིག་ཁ་དེ་ལ་རྨོངས་སོང་བ་ཡིན་ན་དེ་ནི་མི་གཉིད་ཤོས་བྱེད་པའི་རྒྱུ་རེད། གཉིད་པའི་རྒྱུ་རེད། དེ་ནས་ཡིན་ཙང་དེ་འདྲ་མ་ཡིན་པ་དེ་ནས་རང་གི་དབྱངས་ལེན་རྒྱུ་གང་ཡིན་པ་ཡིན་ན་དེ་མཆོད་དབྱངས་ཡིན་ན་དེ་བསྟོད་པ་དང་ཡོན་ཏན་བརྗོད་པ་ལ་སོགས་པ་དེ་གང་གང་ཟེར་རེད། སྐུ་ཡི་ཡོན་ཏན་གྱི་སྒོ་ནས་བསྟོད་པ་རེད་དམ། གསུང་གི་ཡོན་ཏན་གྱི་སྒོ་ནས་བསྟོད་པ་རེད་དམ། དེ་ཐུགས་ཀྱི་ཡོན་ཏན་གྱི་སྒོ་ནས་བསྟོད་པ་རེད་དམ། ཡང་ན་ཡོན་ཏན་དང་འཕྲིན་ལས་ཀྱི་སྒོ་ནས་བསྟོད་པ་རེད་དམ། དེ་གང་ཞིག་ཡིན་པ། དེའི་ཚིག་གཅིག་གི་དོན་གང་ཡིན་པ། འོ་དེ་ལྟ་བུ་ཞིག་དེ་ཚིག་དོན་གཉིས་ཀ་ལ་མཁས་པ་དེ་འདྲ་ཞིག་མ་རྨོངས་པ་ཞིག་བྱེད་དགོས་ཀྱི་རེད། དབྱངས་སྦྱོར་མེད་ན་ཡི་གེའི་རྒྱུ། ང་རོ་གདངས་འདི་འཇོག་ཁ་སང་གོང་དུ་བཤད་པ་ནང་བཞིན་གཏིང་པ་ལ་སོགས་པ་ལྐུགས་པ་ལ་སོགས་པ་དེ་ཤེས་སོང་ན་རྩ་བའི་གི་གཞི། འོ་དེ་སོགས་ལ་སོགས་པ་ནང་གསེས་ཡན་ལག་དང་བཅས་པ་མདོར་ན་གང་གཉིས་གཉིས་གང་རྫིག་རྫིག་དེ་འདྲའི་གི་གང་ལ་གང་དགོས་པའི་གི་དབྱངས་ཀྱི་སྦྱོར་བ་དེ་བཅས་དེ་སོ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 ་ལ་བྱེད་དགོས་པ་དེ་འདྲ་རེད། དེ་ལས་གསུངས་འདུག་བ། དབྱངས་ལ་སོ་སོ་མི་འདྲ་བ་དེ་རིགས་ཀྱི་ནང་ལ་ཞི་ཞིང་དུལ་བ་བདེ་གཤེགས་དབྱངས། བདེ་བར་གཤེགས་པ་ལ་བསྟོད་པ་བྱེད་པ་ལ་སོགས་པ་དེ་འདྲ་ཡིན་ན་ཞི་ཞིང་དུལ་བ་འཇམ་པ་དེ་ནས་སྙན་པ་ཐམས་ཅད་འཛོམས་བསྡད་པ་དེ་འདྲ་གི་སྒོ་ནས་དེ་ནས་དབྱངས་དེ་འདྲ་ཞིག་གཏོང་རེད། སྒེག་དང་དཔའ་བ་སེམས་དཔའི་དབྱངས། སྒེག་ཅིང་དཔའ་བ་དེ་སེམས་དཔའ་རྣམས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་དབྱངས་རེད། ཆགས་ཤིང་མཛེས་པ་སེམས་མའི་དབྱངས། གཏུམ་ཞིང་བརྗིད་པ་ཁྲོ་བོའི་དབྱངས། འོ་དེ་ལྟ་བུའི་རང་རང་གི་ད་ཕ་རོལ་གྱི་ཡུལ་གང་ཡིན་པ་དེ་ལྟ་བུ་དེ་ལ་བསམ་བློ་བཏང་ནས་དེ་འདྲ་བྱེད། དེ་བ་ནང་བཞིན་གྱི་ཀ་དུང་ལྟ་བུ་གསང་བ་དང་དུང་དཀར་ནང་བཞིན་གྱི་སྐད་གསང་པོ་ཡོད། རོ་དུང་ལྟ་བུ་སྦོམ་པ་དང་། པི་ཝང་བཞིན་དུ་བརྗོད་ཉུང་དང་། པི་ཝང་ནང་བཞིན་གྱི་གང་ལ་བརྗོད་དུ་རུང་། བུང་བ་ལྟ་བུའི་སྙན་པ་དང་། རོལ་མོ་ལྟ་བུར་འཁྲོལ་བ་དང་། འབྲུག་སྒྲ་ལྟ་བུ་ཟིལ་ཆེ་བ། མདོར་ན་ཚངས་དབྱངས་ལྟ་བུར་བླང་གསུངས་འདུག་བ། འོ་དེ་འདྲའི་གི་དེ་རང་རང་གི་དབྱངས་སྦྱར་སྟངས་དེ་འདྲ་དེ་ལྟ་བུའི་གི་དབྱངས་ཀྱི་སྦྱོར་བ་དེ་མེད་པ་ཡིན་ན་ཁ་བ་དེ་ལ་སོ་མ་ཚིག་ལྷུག་འདོན་གི་དེ་གི་བཟོ་འདྲ་བྱས་པ་ཡིན་ན་དེ་དབྱངས་འཐེན་ཡིན་ཟེར་དུས་དབྱངས་ཀྱི་སྦྱོར་བ་མེད་ན་དེ་གཞན་དག་ལ་ཡི་གེ་གི་རྒྱུ་རེད། དེ་ཚོ་མེད་ན་སྐྱོ་བའི་རྒྱུ་ཟེར། མཚམས་ཆད་ཀྱང་མེད་ལ་དེ་འདྲ་གྱིས་དེ་འདྲ་མེད་མི་ན་ག་འདྲ་མི་རེད། དེ་འདྲ་གྱིས་དེ་ཚང་མ་སུན་ཐག་ཆོད་འགྲོ་གི་ཟེར། ས་སྐྱ་པཎྜི་ཏས་ལེགས་བཤད་ཡིན་ཡང་མང་དྲགས་ན་ཚོང་ཟོང་ལྷག་བཞིན་བྲིན་མི་འགྱུར་ཟེར་འདུག་ལ། སྙན་པོ་ག་ཚོད་ཡོད་པ་ཡིན་ན་ཚོད་རྩ་ནས་མ་ཟིན་པ་ཡིན་དེ་ནི་བགྱིས་ན་དེ་ཉན་ཤེས་ཡོད་པ་རེད། དེ་འདྲ་ཡིན་ཙང་དེ་ཚོ་ཡོད་པ་ཚོད་ཤེས་པ་དེ་འདྲ་ཤེས་དགོས། དེ་ཚོ་མེད་ན་སྐྱོ་བའི་རྒྱུ། དགོས་པ་མེད་ན་སྡིག་པའི་རྒྱུ་ཟེར། ཡང་ན་ཡུལ་དམ་པ་ལ་མཆོད་པ་བརྗོད་པ་ལ་སོགས་པ་དེ་ལྟ་བུའི་བསྟོད་དབྱངས་འབུལ་བ་ལ་སོགས་པ་བྱེད་པའི་སྒོ་ནས་ཚོགས་བསགས་པ། ཡང་ན་གཞན་གྱི་སེམས་ལ་སྐུལ་མ་ཐེབས་པའི་སྒོ་ནས་དེ་ཆོས་ལ་བསྐུལ། ཡང་ན་གཞན་གྱི་སེམས་ལ་མྱ་ངན་སངས་པ་ལ་སོགས། ཡང་ན་གཞན་གྱི་སེམས་ལ་སྤྲོ་བ་སྐྱེས་པ་ལ་སོགས་པ་དེ་འདྲ་གི་དོན་དག་གི་དགོས་པ་ཅུང་ཟད་ཙམ་ཡང་མེད་ལ་དེ་རང་ཟེར་ཏེ་སྐད་ཆ་རྒྱབ་ཀྱིས་དེ་འདྲ་བྱས་བསྡད་པ་ཡིན་ན། ཁ་སང་ངས་ལབ་པ་ཡིན་ན་སྦྲང་མའི་ནང་བཞིན་དེ་འདྲ་བྱས་སྐད་རྒྱབ་ཀྱིས་བསྡད་པ་ཡིན་ན་དེ། ངང་ཚ་དོན་མེད་ངང་ཚ་གི་ཁོངས་གཏོགས་ལ་འགྲོ་གི་རེད། དེ་ཡིན་ཙང་སྡིག་པའི་རྒྱུ་རེད་ཀྱི་མ་གཏོགས་དེ་ཕན་ཐོགས་ག་དེ་ཡོད་མ་རེད་གསུངས། མཁས་པ་འདུས་ཤིང་མང་པོ་བསྐོར། གྲོགས་པོ་ངན་ཞིང་འགྲན་ཟླ་མང་། སྦྱངས་པ་ཆུང་ཞིང་སྤོབས་པ་ཞན། བློ་གྲོས་ངན་པ་སྡུག་གི་རྒྱུ། དེ་མཁས་པ་མང་པོ་འདུས་ཤིང་། དེ་ཡི་ནང་ནས་དེ་དབྱངས་ཀྱི་འགྲོ་སྟངས་དུ་མ་སོང་ན་ཐམས་ཅད་ཤེས་པ། དབྱངས་ཀྱི་མཚན་ཉིད། དགོས་པ་རྒྱུ་མཚན། ཐམས་ཅད་ཇི་ལྟ་བ་བཞིན་དུ་ཤེས་བསྡད་པའི་མཁས་པ་འདུས་ཤིང་། དེ་བཞིན་དུ་ཚོང་ཚོགས་ཧ་ཅང་ཆེན་པོ་དེ་ནི་མང་པོ་གིས་བསྐོར་བ། དེ་ཚོ་བྱས་པ་ཡིན་ན་ཡང་དེ་དབྱངས་ཡག་པོ་ཡོང་གི་མ་རེད་གསུངས་རེད། ད་འདི་ཚོ། དེ་ནས་གྲོགས་པོ་ངན་པ། ད་སྐད་སྒྲིག་རོགས་མི་བྱེད། དེ་ནས་ར་སྐད་ལུག་སྐད་ཞིག་མཉམ་དུ་ལ། དང་པོ་སྒྲིག་ཅིག་ཅིག་གང་ག་ཅིག་ཅིག་ད་དེ་ནས་རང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 ་གི་ལམ་ལ་ལན་ཅིག་གཅིག་གིས་གཅིག་ལ་ཚོད་མི་མཐུན་ཞིག་འགྲོ་ཡག་ལ་སོགས་པ་དེ་འདྲས། ད་རེས་གོང་དུ་བཤད་པ་ནང་བཞིན་ཁེངས་འདོད་བྱེད་པ་དེ་གཅིག་གིས་གཅིག་ལ་དེ་འདྲས་མ་རེད་མདོག་མདོག་ཅིག་དེ་འདྲས་ན་དེ་འདྲས་ཞིག་གྲོགས་པོ་ངན་ཞིང་འགྲན་ཟླ་མང་ཟེར། བློ་མཐུན་དེ་འདྲ་བ་ད། ཁོ་ལས་ང་ང་ལས་ཁོ་ཞེས་པ་དེ་འདྲས་དེ་འདྲས་གླུ་མཁན་མང་པོ་དེ་འདྲས་ཀྱི་དྲི་ཁྲོམ་གྱི་ནང་ལ་ཡོད་པ། དེ་འདྲས་ཡིན་པ་ཡིན་ན་དེ་མཚམས་འཇོག་དགོས་རེད་ད། ང་ལས་ཞེས་པ་ཁོ་འདུག་ཁོ་འདུག་བསམ་པ་དེ་འདྲས་མང་པོ་བྱུང་སོང་བ་ཡིན་ན་དེ་ནི་རང་སྤོབས་པ་ཞུམ་འགྲོ་གི་རེད་ཟེར། འདོན་པ་མང་བ་དེ། དེ་ནི་རང་ཉིད་སྦྱངས་པ་ཆུང་བ། ཅིག་འདོན་སྟངས་འདྲ་པོ་ཏོག་ཙམ་ཤེས་ཀྱི་ཡོད་ན་རྦད་དེ་བསྟོད་པ་འདོན་མ་ཐུབ་པ་དེ་འདྲས་དེ། ད་དེ་འདྲས་བྱང་ཐག་མ་ཆོད་པ་དེ་འདྲས་རང་དབང་མ་ཐོབ་པ་དེ་འདྲས། དེ་ཡང་ཡག་པོ་མི་ཡོང་བ་རྒྱུ། རྟོགས་པ་ཞན་པ། རྨོངས་པས་ཞན་པའི་རིག་པ་རྣམས། ཡོད་ཀྱང་གཞན་གྱིས་བརྩི་བ་དཀའ་ཟེར། ས་བོན་དེ་འདྲས་སོང་བ་དེ་རྟོགས་པ་ཟེར་མཁན་དེ་ག་དུས་ཡིན་ན་ངེས་པར་དགོས་བསྡད་པ་ཞིག་རྟོགས་པ་མེད་པ་ཞིག་ཡིན་ན་དེ་ནི་ད་ཡང་ལན་ས་སླེབས་སོང་ན་ཡང་ཚབ་འགྲོ་གི་རེད་ཟེར། བྱས་ཙང་རྟོགས་པ་ཞན་པ་དང་། སློབ་དཔོན་ངན་པ་ད། གནས་ཚུལ་འདྲ་མ་འདྲ་དེ་འདྲའི་དབྱངས་ལེན་པའི་གི་སྐབས་ལ་འདྲ་མ་འདྲ་དོགས་ཡོང་གི་རེད་པ། དེ་འདྲའི་དོགས་ཡོང་དུས་ད་དཀའ་ངལ་དེ་འདྲ་ད་ཐུག་སོང་ན་ལམ་སང་ལམ་སང་དེ་གཅོད་ཐུབ་པ། ཐག་གཅོད་བྱེད་ཐུབ་པ། འོ་དེ་འདྲ། དེ་ནས་དཔེར་ན་ནོར་གྲབས་བྱས་སོང་ན་དེ་ལ་གཞན་ལ་མངོན་མཁྱེན་མེད་པའི་གི་སྒོ་ནས་དེ་ནས་ཡོ་བསྲང་བྱེད་ཐུབ་པ་ལ་སོགས་པ། མདོར་ན་ད་སྐབས་ལ་གནས་ཚུལ་མི་འདྲ་བ་གང་བྱུང་སོང་ན་དེ་དེ་ནང་བཞིན་དེ་ནས་སྐྱོན་དེ་མི་ཟ་བ་ཡོ་བསྲང་བ་བྱེད་ཐུབ་པ། དེ་ནས་སྐྱོན་བྱུང་ན་དེ་ལ་ཚུར་བཏང་ཐུབ་པ། ལམ་སང་དེ་འདྲའི་བྱེད་རྒྱུ་གི་བློ་གྲོས་དེ་མེད་ན། བློ་གྲོས་ངན་པ་དེ་ནི་དེ་ནས་རང་ལ་སྡུག་བསྔལ་སྐྱེ་བའི་གི་རྒྱུ་རེད། ཚ་སེམས་ཁྲལ་ལངས་ངོ་ཚ་འོ་དེ་འདྲ་བྱས་དེ་ནས་སྡུག་པོ་གི་རྒྱུ་རེད། དེ་ལྟར་མི་མཐུན་ཕྱོགས་མང་ན། ཅི་དགར་སྤྱད་ཀྱང་དོར་བར་བྱ་ཟེར། དེ་ལྟར་མི་མཐུན་གྱི་ཕྱོགས་མང་པོ་དེ་བཟང་སོང་ན། མཁས་པ་མང་པོ་ཡོད་པ། ཁྲོམ་གཟི་བརྗིད་ཆེན་པོ་ཡོད་པ། རང་སྦྱངས་པ་མེད་པ། སྤོབས་པ་ཞན་པོ་ཡིན་པ། དེ་ནས་ད་དུང་འདི་འདྲ་མང་པོ་ཡོད་པ་ལ་སོགས་པ་དེ་འདྲས་བྱུང་སོང་ན། གང་ཞེ་ན་ཉི་མ་དེའི་ཉིན་མོ་ལ་རང་གི་དབྱངས་དེ་ཡག་པོ་ཡོང་གི་མ་རེད། དེ་འདྲས་ཀྱི་མི་མཐུན་གྱི་ཕྱོགས་དེ་མང་ན་ཇི་ལྟར་སྤྱད་ཀྱང་དེ་ལྟར་ག་འདྲས་བྱས་སོང་ན་གང་ལྟར་ཐབས་གང་དྲག་དགོས། དེ་ནས་ལེན་རྒྱུ་ཡོད་མ་རེད་ཟེར། དོར་བར་བྱ་ཟེར། དེ་ནས་མཚམས་འཇོག་དགོས་རེད་ཟེར། དེ་མེད་ན་དངོས་ལུགས་རྒྱལ་ཕྲན་ཆགས་ཀྱི་རེད་གསུངས། གལ་ཏེ་ཐམས་ཅད་ཕུན་ཚོགས་གྱུར། མཁས་པ་བདེ་བ་སྤེལ་ཕྱིར་བླང་ཟེར། གལ་ཏེ་ཐམས་ཅད་ཕུན་སུམ་ཚོགས་པ་ཞིག་གྱུར་ཏེ། ད་མཐུན་པའི་གི་རྐྱེན་ཐམས་ཅད་ཚོགས། ལྷག་པར་དུ་རང་ཉིད་ལ་བརྟེན་ནས་སྐད་ཡག་པོ་ཡོད་པ། སྦྱངས་པ་ཕུལ་དུ་ཕྱིན་པ་ཡོད་པ། སྤོབས་པ་མཆོག་དང་ལྡན་པ་དེ་འདྲ་ཞིག་ཡོད་ན། ཕ་རོལ་མཁས་པ་ཚོགས་ན་ཚོགས། དེ་འདང་གཏོང་ཡ་རེད། འདི་འདྲ་མང་ན་མང་རང་ཆེ་བ་འདོན་ཡ་རེད། ཨོ་དེ་གཙོ་བོ་དེ་འདྲ་གི་མཐུན་རྐྱེན་ཐམས་ཅད་ཚོགས་པར་གྱུར་ན། དེ་ནས་དབྱངས་ལ་བྱང་བའི་མཁས་པ་དེ་དག་རྣམས་ཀྱིས་རང་གཞན་རྣམས་ཀྱི་དགེ་བ་སྤེལ་བར་བྱ་བའི་ཕྱིར་དུ། གོང་དུ་བཤད་པ་ནང་བཞིན་གྱི་དེ་ནས་བདེ་ཞིང་མཆོད་པའི་གི་དབྱངས་ལ་སོགས་པ་དེ་མདོར་ན་དེ་ལྟ་བུ་དེ་བླང་དགོས་པ་རེད། དེ་ཡང་ནང་བཞིན་གྱི་ལྷག་པར་དུ་དེ་དགེ་འདུན་འདུས་པའི་གི་ཚོགས་ལ་སོགས་པ་དེ་དག་རྣམས་ཀྱིས་དེ་དེ་འདྲ་གསུངས་འདུག་བ། གྲོགས་པོ་དག་ལ་མ་གྱེར་ན། ཡོ་ག་དབྱངས་ཀྱིས་བསྟན་པ་ནུབ། དབྱངས་ལེན་ས་ལ་ངེས་པར་དུ་དེ་དབྱངས་འཐེན་དགོས་རེད་གསུངས། དེའི་གྲོགས་པོ་དེ་གང་རེད་ཟེར་ན། ཙནྡྲ་གོ་མི་གིས་དེ་འདྲ་གསུངས་ཡོད་པ་རེད།